Welcome back to Sonam Lucky24. ད་དེ་རིང་ནས་ང་ཚོ་དེལ་ཀུ་ཊི་གི་ཁ་ལག་རེད། ཞལ་ལག་རེད། གང་ཅིའི་ཐོག་ད་ང་ཚོ་གྲ་སྒྲིག་བྱེད་ཀྱི་ཡར་མར་ཅིག་འགྲོ་བསྡད་ཡོད། ཨ་ནི་ད་ནི་ཁམས་ཚན་ཁག་ཁག་དེ་ཚོ་ཏེས་ཏེས་བྱེད་ཀྱི་ཡིན། ད་ནི་དེ་ང་ཚོ་ཕར་ནས་དེལ་ཀུ་ཊི་རྣམ་པ་ཚོ་ཞལ་ལག་མཆོད་ས་དེ་ཚོ་ནས་ཅིག་ཟས་རིགས་དེ་ཚོ་ཕར་སྐྱེལ་ག་འགྲོ་གི་ཡོད་ཟེར་ཞུ་གི་ཡིན། ལགས་སོ། ཡ་ཡ། ད་ནི་རོགས་པོ་ཅན་དེ་ག་མི་སྲིད་ད་ནི་སླེབས་མི་འདུག་ག་ལེ་ག་ལེ་ཚུར་སླེབས་ཡིན་ཟེར་རེད་ཟེར་ཞུ་གི་ཡིན། ཡ་ཡ། ལས་ཀ་ཅན་དེ་མ་འགྲོ་དེ། ཡ་དེ། ལས་ཀ་ཅན་ཚོ་ཡོད་ད། ཨ་ཁ་དེ་ཡོད་ད་ད་ལོ། ད་ང་ཚོ་དགའ་ལྡན་ཀླུ་འབུམ་ཁམས་ཚན་ལ་ཨ་ནི་ང་ཚོ་ད་ཟས་རིགས་འགྲོ་བྱས་མ་སྐྱེལ་འགྲོ་ཡོད་ཤོག་ཟེར་སོང་ཙང་། ཁམས་ཚན་འདི་རེད། ད་བཞུགས་ས་འདི་དེ་དུས་ཚུར་ཤོག་ཏུ་ལ་རེད་ད། དགའ་ལྡན་ཚ་ཁམས་ཚན་གྱི་འདི་ཕྱོགས་ལ་རེད་ད་བཞུགས་ས། སེ་ར་དུ་འཛོ་དེ་བ་ལ་དེ་རིང་ནས་ལས་འགོ་ཚུགས་ས། ལགས་སོ། རྒན་རྣམ་པ་ཚོ་ཕེབས་རོགས་བྱེད། གང་ས་གྲ་སྒྲིག་ཡག་པོ་ཡོད་ཟེར་ཞུ་གི་ཡིན། གྲོ་ཆུ་ཆུ་ས་དེ་གང་ས་གྲ་སྒྲིག་ཡག་པོ་ཞུ་འདུག་ད། ཡག་པོ་ཞུ་འདུག་ད། དམིགས་བསལ་གྱི་ཁ་རེད། ཡ་ཅི་འགྲོ་ད་ད། ཀྱང་ནི་ཁྱེད་རོགས་ས། དེ་ནས་ཆོས་ས་ཡིན་རེད། ཝེ། གར་སེང་། དེ། དེ་ལ་བཀྲག་ཤོག་པོ་ཡིན། དེ་ལ་བཀྲག་ཤོག་པ། མེད་རེད། སོ་མེད་དེ། ཀ་ནི་ཀ་ནི་སེམས་ཅན་ཅིག་ཀྱེ་མ་ཀ་པ་ལུ་ཤོག་པོ། ཀྱེ་མ། ཐུགས་རྗེ་གནང་ལ། ཐུགས་དང་ལུམ་པ་ཁམས་ཚན་གྱི་ཁྱོད་ཚོ་ཞོགས་ཇ་ཆུ་ས་དེ། དེ་ཐོག་ཨ་དང་ཁྱེད་གོ་ཏོ་དེ། འདྲེ་འདྲེ་ཡག་པོ་ཤོག་དེ། ཙོག་ར་ཡིན་ད། འདི་འདི་ཕ་ཤུ་ཕ་ཤུ། ཡ་སོ་ཡ། ཐབ་དང་ཐབ་དང་དེ་ལ་ཤི། ངའི་ཐབ་ཅི་ཡ་རོ་ཇ། ད་སུ་ཡིན་དེ་ཐབ་ཅི་ཡ། ཨ་ནི་ཁྱེད་ཚོ་ཐ་དམ་ཡིན། ས་དམ། ཡ་སོ། དེ་ཞོགས་ཇ་རིགས་གང་ཟག་ད། ཇམ། ཨ་ནི་ཀོ་ཧྥི་རིགས་དང་ཙམ་པ་མ་རེད། ང་ཚོ་པར་དང་པོ་དེ་རྫོགས་སོང་། སྡེ་ཚན་དང་པོ་ཀླུ་མོ་ཁམས་ཚན། ཨ་ནི་རྒྱུགས་གཞི་མི་འདི་ནས་ཤ། རྒན་རྣམ་པ་མི་16་འདུག་འདི་ནང་ལ། ལགས་སོ། ད་ང་ཚོ་འདི་རྗེས་ལ་ཕ་ར་ར། ཨ་ནི་ཕ་ར་རེད་ཕ་ར། ད་ཕ་ར་ཁམས་ཚན་ལ་མི་ག་ཚོད་ཞུགས་ཡོད་མེད་དེ་ཡག་མ། ད་ཁྱེད་རང་ཚོ་ལ་ཕལ་ཆེར་དེ་ཤོག་གུ་དང་དེ་ཚོ་ལིསི་ཅིག་གང་ཟག་དེ་ཕལ་ཆེར་ཤོག་གུ་དེ་སྤྲད་ཚར་ཡོད་རེད། ཨ་ནི། ཡ་ཡ་ད་ཕ་ར་སླེབས་རོགས་འདུག་ལགས་སོ། ང་ཚོ་ཕ་ར་ཁམས་ཚན་ལ་སླེབས་སོང་། ཕ་ར་ཕ་ར་དེ་ཁ་ཕ་ར་ཁམས་ཚན་རེད་ད། ལགས་སོ། ཡ་ཡ། དེ་ཕ་ར་ཁམས་ཚན་འདི་རེད། དེ་ནས་དེ་ཕ། ཁོ་རང་ཡ་དེ་བོ་ཆུང་ཆུང་ཅིག་རེད་ད། ཁོ་རང་ཡ་ད་ད་ལོ། ད་ཁོང་རང་མ་ཟེར་ཆེ། ཅན་དར་ཤི་ཀར། ཨོ་ཐབ་ཚང་དེ་དེ་བ་རེད་འདུག་ད། དེ་ཚོམས་པ་དེ་ལ་རེད་ཤག་ཚོམས་པ་དེ་ལ་རྒན་རྣམ་པ་ཚོ། དེ་ནང་རེད་འདུག་ད། ཡ་ཕ་ར་ཁམས་ཚན་སླེབས་སོང་། དེ་ལ་ད་ང་ཚོ་ཞོགས་ཟས་རིགས་དེ་སྟོན་ཡོད། འདི་གོ་མར་འདི་གོ་མར། ཀོ་བི་ལོ་ཀོ་བི། ཨ་ནི། ཐབ་ཚང་དེ་ནང་འདུག་ཨ་ན། པ་ཏྲོབ་འདི་ནས་ཞག་པོ་ཤོག་ཅིག་བྱས་ཏེ། ལགས་སོ། ཡ་ཡ། ཨ་ནི་དེ་ཕ་ར་ཁམས་ཚན། ཨ་ནི་སྡེ་ཚན་གཉིས་པ་ཨ་ནི་རྫོགས་སོང་། ད་སྡེ་ཚན་གསུམ་པ་དེ་ལ་འགྲོ་གི་ཡོད། ཐོན་འགྲོ་གི་ད་ལ། ད་གོ་ར་གོ། གསུམ་པ། ཨ་ནི་དགའ་ལྡན་གོ་ཁམས་ཚན། འདི་ནས་ཡར་རེད་བྱས། གོ་ཁམས་ཚན་འདི་ནས་ཡར་རེད་ད། དེ་མིན་མ་ར་འདི་དེ་ཡིན་ཟེར་རྒན་ལགས། གོ་ཁམས་ཚན་གོ་ཁམས་ཚན། པོ་ཏོ་དེ་ཕར་རེད་འདུག་ད། ཕར་ཕྱོགས་ནང་ལ་དེ་སོང་ཡག་པོ་བསྟན་འོང་། ཡ་གོ་ཁམས་ཚན། ལུང་པ་གཉིས་དང་ཨ་ནི་གོ་གཉིས་མི་གཅིག་པ་གཅིག་རྐྱང་རེད་ཤག་རྒན་རྣམ་པ་ཚོ་རྫོགས་སོང་ནས་ད་ག་རང་ཡོད་ད། ག་ཚོད་གོ་བ། ཡ་ཡ་དེ་ཆ་ཤས། ཡ་ཡ། སྡེ་ཚན་གསུམ་པ་རྫོགས། ད་སྡེ་ཚན་བཞི་པ་སྒང་ལ་འགྲོ་ཡོད། ད་སྡེ་ཚན་བཞི་པ་འདི་སྐོ་ཨ། ཨ་ནི་ཀྲུའུ་ཁམས་ཚན་རེད། ཀྲུའུ་ཨམ་དུ་ནོ་དོ་དོ་དོ་མི་འཛིན་ཉན་གྱེར་བོ་ལེ་ང་ཡང་། ཁམས་ཚན་ལ། དེ་ནི་ཀོ་མ་ཉན་སུ་ཀོ། ཤོག་ཅེ་ཀྱེ་འགྲོ་རེད། ཀྲུའུ་ཁམས་ཚན། ཅེ་པོ་ནོ་ནི་ཅེ་ཆོག་སུ་གཏོང་ནི་རེད། སྡེ་ཚན་བཞི་པ། མ་ཇོ་ཨུམ་ཇོ་དེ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 ་བུ་ཡིག་ད་ལོ་ཁམས་ཚན་12་བགོ་བཤའ་བརྒྱབ་ཡོད་རེད། ད་ལོ་དྲུག་ལ་དྲུག་དྲུག་དྲུག་བགོ་བཤའ་བརྒྱབ་ཡོད་རེད། ད་ལོ་གང་ཟག་ད་ཡར་ཕྱོགས་ལ་རེད། རྗེས་ལ་མར་ཕྱོགས་ལ་རེད། ཚ་ཁམས་ཚན་དེ་མ་འདབ། ཀྲུའུ་ཁམས་ཚན་ཀྲུའུ་ཁམས་ཚན། ཡོད་ཤི་ད། ཡ་ཡ་ཀྲུའུ་ཁམས་ཚན་ལ། ངས་ཁྱེར་འགྲོ་ད། ཚོང་ཨོ་འགྲོ་གི་རེད་ཚོང་། ཚོང་འགྲོ་གི་མི་འདུག་དེ་ལས་ཤི། ཨོ་འདི་ག་ལ་ཤ། ག་རེ། ལགས་སོ། ད་སྡེ་ཚན་བཞི་པ་རྫོགས་སོང་། དེ་སྡེ་ཚན་ལྔ་པ་དེ་ལ་འགྲོ་དེ་ཡོད། སྡེ་ཚན་ལྔ་པ་དེ་དེ་སྐོ་ཨ། ཀྲུའུ་ཁམས་ཚན་ནས་མར་ཐོན་དེ་སྐོ་ཆེ་གི་འདུག་ང་ཚོ་སེར་ཀོ་ཁམས་ཚན། སེར་ཀོ་ཁམས་ཚན་སླེབས་སོང་། སེར་ཀོང་ཁ་ཤས་ཚོམས་ནང་ལ་ཡོད་རེད། དགའ་ལྡན་སེར་ཀོང་ཁམས་ཚན། ཨོ། ཀྲུའུ་ཁམས་ཚན་ལ་ཚོང་འགྲོ་མ་སོང་། ཀྲུའུ་ཁམས་ཚན་ཚོང་འགྲོ་མ་སོང་། སེར་ཀོང་ཁམས་ཚན་ལ། ད་སེར་ཀོང་ལ་གང་ཞིག་ག་ཚོད་འགྲོ་གི་ཡིན་ན། ད་འདི་གང་ས་འགྲོ་གི་ཡིན་ན། འདི་གང་ས་འགྲོ་ཡ་ཡིན་པ་འགྲོ་རེད། འདི་གང་ས་དེ་འགྲོ་གི་ས། སྔ་འགྱོ་རེད་ད་ཁོང་ཚོ། ཁོ་རང་དེ་ཡིད་ཆེས་འགྲོ་རེད་ད། སྔ་འགྱོ་རེད་སྔ་འགྱོ་རེད། སྔ་འགྱོ་རེད། ད་འདི་ཚོ་ད་ཁྱོད་འདི་དཔེ་འདི་རོགས་རམ་ཡག་པོ་བྱེད་ཀྱི་ཡོད་ཟེར་ད། ཆེ་ཆེ་ཅན་བཏང་དགོས་ར་གང་ལྟར། ཤ་ཅན་རྒྱག་དེ། ཆེ་ཆེ་ཅན། ཤ་ནམ་བར་ལ་ཉག་ཤ་ནང་ལ་ཁོ་རང་ལུག་ཟེར་ཏེ་ཤ་ནམ་བར་ཧ་གོ་མི་འདུག་ད་ཡང་ལས་ང་ལས་ར་ཁོ་རང་། ད་ཁོང་ཚོ་ལས་ཤོག་ས་ནས་བྱས་ན་ད་ཁོ་ཕ་སྐྱ་འགྲོ་ཡ་རེད་ཤག་ང་ཚོ་ཚོགས་གཙོ་རེད་ད་ཚོགས་གཙོ་ལ། ད་ལྟའི་གི་ཉི་མ་15་16་རིང་ལ་ཁོ་རང་ཚོགས་གཙོ་རེད། ཁམས་བཟང་ལ། དེ་དེ་ནས་ཅིག་སྐྱག་འགྲོ་འདུག་ད། དེ་ནས་ཅིག་བྱ་འོ་ད་ལ། དེ་ཡང་ཁོ་ཚོ་ཞོགས་ཇ་མཆོད་ས་འཇམ་རིགས་གང་ས་དེ་ཀུན་ད། ཁོ་ཚོ་དེ་ས་དེ་ནས་ཅིག་ད་དེ་ས་དེ་ནས་ཅིག་བྱ་ཞིག་ཨེ་ན་བོ། ཡ་ཡ་ད་ང་ཚོ་སེར་ཀོང་ཁམས་ཚན་ད་སྡེ་ཚན་ལྔ་པ་རྫོགས་ཚར་ར། སྡེ་ཚན་ལྔ་པ་ཀམ་པི་ལིཊ། སྡེ་ཚན་ལྔ་པ་ཀམ་པི་ལིཊ་ལ་ད་རྫོགས་ཚར་ཟེར་ཡ་ཆོག་ཡ་ལ། ཁོར་ཡུག་ན་ཡག་ག་ཆ་ཆ་ན་ཡིན། དེ་རྒན་དཀའ་ལས་རྒྱག་གི་འདུག་རྒན་ཉིད་དཀའ་ལས་རྒྱག་གི་འདུག་ཨེ། Welcome to སེར་ཀོང་། ང་ཚོ་དེ་སྤི་ཏི། སྤི་ཏི་ཁམས་ཚན་ལ་འགྲོ་ཡོད། སྤི་ཏི་ཁམས་ཚན། སྤི་ཏི་ཁམས་ཚན་ལ་ཨེ་ཆེ། སྤི་ཏི་ཁམས་ཚན་ད་ནི་ཡར་གྱི་ཞི་ནས་འགྲོ་རྒྱུ་རེད་ད། ལང་ང་ཚོ་ད་ནི་ཞི་ནས་འགྲོ་རྒྱུ་རེད། ཁོང་ཚོ་གང་ཡ་སྤི་ཏི་ལ་འགྲོ་དེ་ར། ཨེ་མགྱོགས་པོ་མ་ཕེབས་ཡིན་རྒྱུ། ཁོ་ཤུ་མང་པོ་བཏབ་ཤག་ཁོ་ཚོ། ད་སྤི་ཏི་ཁང་པ་ལ་མི་མང་པོ་ཞེ་པོ་ཅིག་ད་ཕེབས་ཚར་ཤག་ཅེ། འདི། ད་ཁོ་ཚོ་ཨོ་རྒན་གསུང་ད། འདི་ཚེ་འདི་ཚེ་མ་འདི་བ་ལ་ལྷ་དེ་ཟེར། ཧ་ལོ། ཨོ་ཙོ་ཡིན་གྱི། ཨོ་ཙོ་སྤི་ཏི་ཁམས་ཚན་ཟེར་ཡ། ཨོ་ད་སེ་ར་འདི་ཚོ་ཕེབས་ཚར་འདུག་ད་དེ་ས་ལ་གང་དེ་མེད་ཅིག་ཅིག་བཞག་འདུག་ད་དེ། ཁོ་ཚོ་སུམ་རྒྱག་རྒྱག་རྒྱག་ནས་ཁྱེར་སླེབས་འདུག་ད། སེ་ར་བྱེས་རེད་འདུག་ད། སེ་ར་བྱེས་མི་མང་པོ་ཡོད་ར་ད།